གཤམ་ལ་ང་ཚོས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་གནས་ཆེན་མཉན་ཡོད་ལ་ནང་པའི་ཆོས་རིག་ལྟེ་གནས་ཤིག་འཛུགས་སྐྲུན་གནང་གི་ཡོད་པ་དང་། བོད་ཕྱི་ནང་གཉིས་ཀྱི་འབྲི་གུང་བཀའ་བརྒྱུད་པའི་བསླབ་པ་སློབ་གཉེར་སོགས་ལ་བཅར་འདྲི་བྱས་པའི་བརྙན་འཕྲིན་ཅིག་གཟིགས་རོགས་གནང་། བསོད་ནམས་རིན་པོ་ཆེ་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ཉེ་ཆར་ད་རིན་པོ་ཆེ་ཐའེ་ཝན་ཕེབས་པའི་སྐབས་དེ་ད་ངས་མ་འོངས་པའི་ལོ་10་གི་བར་དུ་ལ་ད་ལས་ཀ་ཡིན་ན་རེད། ད་འཆར་གཞི་ཆེ་ཤོས་དེ་ད་མཉན་ཡོད་དེ་ཡར་རྒྱས་བཏང་ཡ་དེ་འདྲ་ར་ཡིན་ཟེར། དེ་འདྲ་ཐའེ་ཝན་ནས་དེ་འདྲ་གསུངས་པ་ཅིག་ང་ཚོ་གོ་སོང་། དེ་མི་ཅིག་མང་པོ་ཅིག་གི་དོ་སྣང་ར་དེ་འདྲ་བྱེད་ཀྱི་འདུག་ཨ་ནི་དང་པོ་དེ་ལ་ཅིག་ད་རྒྱ་གར་གྱི་གནས་ཆེན་ཁག་གི་ནང་ནས་རིན་པོ་ཆེ་གིས་མཉན་ཡོད་དེ་ཡར་རྒྱས་བཏང་གི་ཡིན་གསུང་དགོས་ཡ་དེ་མཉན་ཡོད་དེ་ག་རེ་བྱས་ནས་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ལགས་འོང་། འདི་ད་སྤྱིར་བཏང་མཉན་ཡོད་དེ་ང་ཚོ་ནང་པའི་ད་ཕྱག་དཔེ་མང་པོ་ནང་ཡོད་རེད། མཉན་ཡོད་གནས་བྱ་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོའི་ཁབ་ཏུ་དྲུག་པའོ་ཟེར་ནས་གྲོང་ཁྱེར་ཆེན་པོ་དྲུག་ཅིག་ལོ་རྒྱུས་ནང་ལ། འདི་ནང་མཉན་ཡོད་དང་པོ་བཞག་འདི་མ་ཚད་དེ་ནས་མཉན་ཡོད་འདིའི་སྒང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནས་མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ལ་ཡ་དེ་ནས་དབྱར་གནས། ད་མ་མཐའ་ནས་ལོ་25། ཁ་ཤས་ཟེར་ན་27་རེད་ཟེར། ཁ་ཤས་30་བཞུགས་ཡོད་ཟེར་བཞུགས། ཨ་ནི་འདིའི་ཐོག་ལ་ཅིག་བཀའ་ཆོས་གནང་ཡ་མང་ཆེ་ས་ཆ་དེ་ན་དེ་འདྲ་རེད་དེ། ཡིན་ན་ཡང་ང་ཚོ་བོད་རིགས་ཀྱི་ནང་ལ་ཨ་ནི་ཞེ་པོ་ཅིག་རྒྱུས་ཡོད་མེད་པ། ཨ་ནི་དགེ་འདུན་ཆོས་འཕེལ་གྱི་གནས་ཡིག་ནང་ལ་གསལ་བསྡད་ཡོད་རེད། ཨ་ནི་གཡས་ལ་ཡོད་གཡོན་ལ་ཡོད་ལུམ་བི་ནི་མཇལ་བྱས་འདི་ནས་མར་ཤར་རྒྱག་ཝཱ་ར་ཎ་སི་ལ་ཡར་འགྲོ་བ་དེ་དཔེ་ཕངས་པོ་རེད་གསུངས་ཡོད་རེད། དེ་དམིགས་བསལ་གྱི་གནས་དེ་ད་རྩལ་བཏོན་བྱས་ཡར་རྒྱས་བཏང་ཡག་དེའི་ཐོག་ལ་ཨ་ནི་གནས་དེ་བདམས་བྱས་དེ་ཡང་རིས་མེད་ཀྱི་ཨ་ནི་ནང་པའི་དགོན་པ་ཞིག་རྒྱག་ཡག་དེ་ཅིག་ཡོད། དེ་ནི་ད་ཅིག་མཉན་ཡོད་དེ་ད་ལྟ་ཅིག་གནས་སྟངས་ག་འདྲ་འདྲ་ཅིག་འདུག་ཨ་ནི་རིན་པོ་ཆེ་ཕེབས་ཡོད་ས་རེད། དེ་ནི་ད་ལྟ་ཅིག་མཉན་ཡོད་ཟེར་དེ་རྒྱ་གར་གྱི་མངའ་སྡེ་ག་བ་ཡོད་རེད། དེ་ད་ལྟ་རྒྱ་གར་གྱི་ཨུ་ཏར་པར་དེཤ་མངའ་སྡེ་ནང་ལ་བྱས། ཨ་ནི་ད་ལྟ་རྩྭ་མཆོག་གྲོང་ནས་ཚུར་ཡོང་ན་ཆུ་ཚོད་7་ཙམ་ཅིག་འགོར་གྱི་འདུག་ཨ་ནི་ལག་ནོར་ནས་མར་ཕྱིན་མོ་ཊ་ནང་ཕྱིན་ཆུ་ཚོད་6་ཙམ་ཅིག་འགོར་གྱི་འདུག་འདི་འདྲས་ཅིག་རེད། ཨ་ནི་ད་འདི་ནང་ད་ང་ཚོ་བོད་བརྒྱུད་ནང་པ་ཐེག་པ་ཆེན་པོ་ཉུང་ཉུང་རེད། ད་གཙོ་བོ་ཐའི་ལེན་དེ་ཚོ་དཔེ་ཐའི་ལེན་དང་འབར་མ་དེ་ཚོ་རྒྱ་ཆེན་པོ་འཛུགས་སྐྲུན་གནང་གི་འདུག་ད་དེ་ཡིན་དུས་ཅིག་ད་ལྟ་ཅིག་ཝཱ་ར་ཎ་སི་དང་རྡོ་རྗེ་གདན་ནང་བཞིན་གྱི་ཅིག་མཉན་ཡོད་དུ་བ་ཅིག་ཆོས་བརྒྱུད་གཞན་པ་དང་དེ་ཅིག་གནས་བརྟན་སྡེ་པའི་ལུགས་ར་དེ་འདྲ་དགོན་པ་དེ་འདྲ་ཡོད་རེད་པས། རྩ་ནས་མེད་པ་དེ་འདྲ་འདྲ་ཅིག་རེད། ད་ལྟ་དཔེ་དེ་ཡར་རྒྱས་ད་རྩ་བ་ནས་འཛུགས་སྐྲུན་མ་བྱས་པ་དེ་འདྲ། ད་ལྟ་རྒྱ་ཆེ་ཤོས་དེ་ཐའི་ལེན་རེད་འདུག་ཁོང་ཚོས་ཧེག་ཊར་50་ཉོས། ད་དུང་ཉོ་གི་འདུག་ཁོང་ཚོས་ཉོས་བྱས་དཔེ་རྒྱ་ཆེན་པོ་དེའི་ནང་ལ་ཕལ་ཆེར་མཆོད་རྟེན་ཡང་ཕལ་ཆེར་ཕི་ཊི་100་ཙམ་ཡོད་ས་རེད། སངས་རྒྱས་སྐུ་ཡང་འདུག་ད་ནང་བཞིན་གྱི་དེ་ནས་འབར་མ། ཀོ་རི་ཡ། དེ་འདྲ་གི་ད་མང་པོ་འདུག་ཨ་ནི་ནང་པའི་ང་རང་ཚོ་ནང་ལ་ད་ལྡིང་གུ་མཁྱེན་བརྩེ་རིན་པོ་ཆེ་འདི་ཤར་དུས་གནས་ཆེན་བརྒྱད་ལ་ཡང་མཆོད་རྟེན་བསྐྱོན་པ་རེད་པ། དེའི་མཆོད་རྟེན་གཅིག་འདུག་དེ་ནས་ད་ལྟ་བྱ་བྲལ་རིན་པོ་ཆེ་གིས་ཅིག་སྐྱོང་གི་ཡོད་རེད་ཟེར་མཁན་ས་ཆ་ཅིག་བྱས་དེ་འདྲ་ཞིག་ལས་ཀ་བྱེད་ཀྱི་འདུག་དེ་མེད་པ་གཞན་དག་ཅིག་ཡོད་མ་རེད། ད་རྗེས་ལུས་འདྲ་པོ་རེད་འདུག་རྒྱ་གར་གྱི་མི་མང་དེ་ཚོ་དྷོ་ཏི་གོན་ལས་ཀ་བྱེད་ཡ་སྤྱིར་བཏང་གི་རྗེས་ལུས་འདྲ་པོ་བྱས་རྗེས་ལུས་འདྲ་པོ་རེད་ལགས། ལགས་སོ། ད་དེ་བྱེད་དུས་ཅིག་རིན་པོ་ཆེ་གིས་ད་ལྟ་མཆོད་རྟེན་ཅིག་གསུང་གི་འདུག་དེ་ནས་ད་ལྟ་རྣམ་པ་ཚོ་ཅིག་འཆར་གཞི་ཡིག་ཆ་ར་དེ་ཅིག་བལྟས་ཡོང་དུས་ཅིག་ཚོགས་ཁང་ཡོད་པ་ཅིག་ཡང་ཅིག་བགྲོ་གླེང་གི་ཅིག་མཁས་པའི་དེ་འདྲ་ཅིག་ཚོགས་འདུ་ཚོགས་ས་དེ་འདྲ་ཡོད་པ་ཅིག་དེ་འདྲ་ཅིག་འཛུགས་སྐྲུན་རྒྱ་ཆེན་པོ་ར་ཅིག་ས་བཀྲ་ར་རི་མོ་ནང་དེ་འདྲ་མཐོང་ཡོང་གི་འདུག་དེ་ནི་ད་རིན་པོ་ཆེ་ཅིག་འཛུགས་སྐྲུན་གྱི་རྣམ་གྲངས་ར་མ་སོང་ན་ག་ཚོད་ཙམ་ཅིག་བྱེད་རྩིས་ཡོད། དེ་ནི་འཛུགས་སྐྲུན་དེ་རྒྱ་ཆེ་ཆུང་ག་ཚོད་ཙམ་ཡོད། ད་འདི་ད་ནང་པ་རིས་མེད་ཀྱི་དགོན་པ་ཞིག་ཡ་བྱས། ཨ་ནི་འདི་འཛིན་སྐྱོང་བྱེད་ཡ་དེ་ང་ཚོ་འབྲི་གུང་བཀའ་བརྒྱུད་གཙུག་ལག་སློབ་གཉེར་གྱི་མ་རེད། ཁོ་རང་ཟུར་དུ་ཕ་གིར་ཡ་ཚོགས་པ་དེབ་སྐྱེལ་བྱེད། ཁོ་རང་འཛིན་སྐྱོང་ལྷན་ཁང་ཟུར་དུ་བཙུགས། དངུལ་ཁང་དང་གང་ག་ཟུར་དུ་བཙུགས་བྱེད་ཀྱི་ཡོད་རེད། ཨ་ནི་འདི་སྤྱིར་བཏང་དགོན་པ་འདི་ཨ་ནི་དཀྱིལ་འཁོར་འདྲ་བ་ཅིག་གྲུ་བཞི་ཅིག་ཡོད་རེད། སྒོ་བཞི་བྱས། ཨ་ནི་འདིའི་ནང་ལོགས་ལ་དཀྱིལ་འཁོར་འདི་ད་ཞེང་ཚད་འདི་ཕི་ཊི་100་དང་100་ནང་ལོགས་ལ་འདུག་སེ་བྱས། ཨ་ནི་ཕྱི་ལོགས་ལ་བལྟས་ན་ཐོག་སོ་གསུམ་འདྲ་པོ་ཅིག་ནང་ལོགས་དངོས་གནས་བྱས་ན་ཐོག་སོ་གཉིས་ལས་མེད། ཨ་ནི་ཐོག་སོ་དང་པོ་འདི་དེ་ནི་ད་ཁོ་རྒྱབ་སྟངས་འདི་བོད་པའི་ལུགས་གཙང་མ་མ་ཡིན་པ་ད་རྒྱལ་སྤྱི་རང་བཞིན་རབ་ཞིག་དགོས་ཀྱི་ཡོད་རེད། འདི་ཡིན་དུས་མགོ་འདི་བལ་ཡུལ་བོ་དྷ་གི་འདི་འདྲ་པོ་ཅིག་མར་བྱས་ནས། འདི་ནས་མར་ཕྱི་ནང་གི་ཕྱི་ལོགས་འདུག་སེ་བལྟས་པ་ཡིན་ན་ཡང་ང་ཚོ་བོད་པའི་དེ་ཚོ་ན་ད་གྲ་རྒྱས་པོ་ཞེ་པོ་ཅིག་འདི་མ་ཡིན་པ་འཇར་པན་གྱི་འདི་ནང་བཞིན་རེད། ཅིག་དཀར་དེ་ཚོ་ནས་འཇམ་སང་བྱས་བྱས་དེ་འདྲའི་མཐའ་སྐོར་དེ་འདྲ་བཟོ་གི་ཡོད། ཨ་ནི་ནང་ལོགས་ལ་ལྷ་ཁང་ནང་པའི་ལྷ་ཁང་རང་ནང་ལ་དེ་ནི་ བོད་ལུགས་རང་གི་བཟོ་ས་འདི་ཞིག་བྱས། ཨ་ནི་ལྷ་བྲིས་ཀྱི་འདི་གའི་ཚང་མ་འབྲུག་ནས་ཚུར་འཁྱེར་ཡོང་བྱས་བཏང་ཡག་དེ་འདྲ་ཞིག་ཡིན། ཨ་ནི་དང་པོ་འདིའི་ནང་ལ་ཨ་ནི་ཆུ་ཤེལ་གྱི་རྡོ་ཆེན་པོ་ཞིག་ཡོད། ཐོག་ཁ་བརྩེགས་འདིའི་ནང་ལ། ཨ་ནི་འདིའི་ནང་ལ་ཆོས་ལུགས་གཞན་དག་སུ་ཡོད་ན་ཡང་སྒོམ་བརྒྱབ་བསྡད་ཡག་ཅིག་ཨ་ནི་འོག་གི་ད་འདུ་ཁང་ནང་པའི་ལྷ་ཁང་ཆེ་འདིའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཅིག་ཕི་ཊི་15་བྱས་པ་ཞིག་ཡོད། འདི་ད་ལྟ་ད་ཕལ་ཆེར་ད་ལོ་དགུན་ཁ་གྲུབ་ཀྱི་ཡོད། བྱས་བྱས་ཨ་ནི་ཁྱོན་བསྡོམས་པས་ད་འདི་ཅིག་གིས་ལྷ་ཁང་འདི་བྱས་ནས་ཨ་ནི་གཡས་གཡོན་ལ་ད་ལྷ་ཁང་ཐོག་སོ་གསུམ་བྱེད་རྒྱུ་འོག་ལ་འགྲེམས་སྟོན་རབ་བྱས་ཡ་དང་། ཨ་ནི་དེ་མིན་གྱི་ཡང་ཅིག་ད་ཕར་ཚུར་ཕེབས་མཁན་ཚོ་བཞུགས་ས་དང་འདི་འདྲས་བྱས་བྱས། ད་ཁྱོན་བསྡོམས་པས་ཨ་རིའི་ཌོ་ལར་ས་ཡ་4་དང་ཚེག་35་གི་འཆར་གཞི་བྱས། འདི་འདྲས་ཞིག་གཞི་རྒྱ་རབ་འདི་འདྲས་ཅིག་རེད། སྟབས་བདེ་བྱེད་དུས་ཅིག་རིན་པོ་ཆེ་ད་ལྟ་ཅིག་བོད་པའི་ཅིག་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ཆོས་ལུགས་རིས་སུ་མ་ཆད་པ་དེ་ཙམ་མ་ཡིན་པའི་ཅིག་ད་ཅིག་གནས་བརྟན་སྡེ་པ་དང་འཛམ་གླིང་གི་ནང་པ་མང་པོ་ཅིག་གསུང་གི་འདུག་དེ་ཚོ་ཚང་མ་དང་མཉམ་འབྲེལ་བྱས་ནས་གསུང་གི་འདུག་དེ་བྱེད་དུས་ཅིག་ད་ཅིག་ད་རྒྱ་གར་ནང་གི་ནང་པ་ཡིན་ན་རེད། ཅིག་བལ་ཡུལ་ཡིན་ན་ད་དེ་མིན་པའི་ཅིག་སིང་ག་ལ་ར་དེ་ཚོ་ཅིག་ནང་པའི་རྒྱལ་ཁབ་གཞན་པ་གི་ཆོས་སྡེ་ཁག་ར་དེ་འདྲ་ཅིག་འབྲེལ་བ་གནང་དུས་ཁོ་རང་ཚོ་གི་ཅིག་ཚོའི་རྣམ་འགྱུར་འདྲ་ག་འདྲ་འདྲ་ཅིག་བསྟན་ཡོད། ད་ད་ལོ་གཙོ་བོ་འདི་ཡིན། ཧི་མ་ལ་ཡའི་རི་རྒྱུད་འདི་ག་ཡིན། ཨ་ནི་འབྲུག་ནས་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཕེབས་ཀྱི་ཡོད། ཨ་ནི་བལ་ཡུལ་ནས་ཕལ་ཆེར་400་500་བྱས། ཨ་ནི་ད་ག་ནང་བཞིན་གྱི་ད་འབྲས་དཀར་ནང་ལོགས་ཀྱི་འབྲས་ལྗོངས་སིང་ཡ་ར་བུ་ལ་ཧུལ་ད་ཁ་ཤ་ཁུ་ནུ་འདིའི་རྒྱུད་ཀྱི་ཧི་མ་ལ་ཡའི་རི་རྒྱུད་འདི་ག་དེ་རེད། ཨ་ནི་བོད་པའི་ཕྱོགས་ནས་ད་ལྟ་འབྲས་ར་གྲོང་ཕྱོགས་ནས་ང་ཚོ་བརྒྱ་ཕྲག་ཁ་ཤས་ཤིག་དེ་འདྲ་ཞུ་ཡ་ཡིན། འདི་འདྲས་བྱས་འཆར་གཞི་ཨ་ནི་ཕྱི་རྒྱལ་ཁག་ནས་ཆོས་ཚོགས་སོ་སོ་བྱས་བྱས། ཨ་ནི་ད་ཁྱོན་བསྡོམས་པས་3000་ཙམ་ཅིག་ལ་བཞུགས་ས་དང་ཞལ་ལག་ཕུལ་ཡག་འཆར་གཞི་དེ་བྱེད་ཀྱི་ཡོད། ཨ་ནི་འདི་ལྷ་བབས་དུས་ཆེན་ལ་འགོ་བཙུགས་ཡག་བྱས། ཨ་ནི་ད་ལྟ་ས་ཆ་འདི་གྲུབ་ཡོད་མ་རེད་དེ། ཡིན་ནའི་འདི་ཚོགས་ས་འདི་ཨ་ནི་མཉན་ཡོད་ཀྱི་ད་ལྟ་དབྱར་གནས་ཚོགས་ས་ནས་ཚུར་ཕྱོགས་ངོས་དེ་གཞུང་གི་ཐང་ཆེན་པོ་ཞིག་འདུག་མི་ཕལ་ཆེར་སྟོང་ཕྲག་མང་པོ་བཞུགས་ས་རེད། དེའི་ནང་ལ་ཡ་གོ་སྒྲིག་བྱེད་བཞིན་པ་བྱས་དེ་འདྲ་ཞིག་ཡིན། ཨ་ནི་ལོ་རྗེས་མ་ཡིན་ན་ད་ད་ལོ་དེ་ལས་སླ་པོ་འདུག་སྤྱིར་བཏང་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་པ་གཅིག་ནང་རེད། ལོ་རྗེས་མ་ཡིན་ན་ང་ཚོ་ཞོགས་ཀས་ཚོགས་ཐེངས་དང་པོ་དེ་ལ་ཞལ་འདོན་གནང་ཡ་དེ་པཱ་ལིའི་ནང་བྱེད་དགོས་ཀྱི་འདུག་ནང་དོན་དེ་ཚོ་ཡིན་ན་ཐེག་དམན་དང་དེ་ཚོ་གང་ག་ལོ་གཅིག་པ་ཡོད་པ་བྱས། རྒྱ་གར་ནང་གི་ཐེག་དམན་དེ་ཚོ་ཟླ་ཉིན་ནས་ང་དང་འབྲེལ་བ་ཡོད། ཁོང་ཚོ་ད་ལོ་ཡོང་གི་སོང་ད་རྗེས་མ་ཡོང་ཡག་དེ་འདྲ་བྱས་བསྡད་ཡོད། དེ་མིན་པའི་ད་ལྟ་གང་ག་ལོ་དེ་བར་འབྲེལ་བ་ཏོག་ཙམ་ཡོད་པ་གང་ག་ལོ་ཞེ་དྲག་གི་དེ་འདྲ་བྱེད་ཡག་ལ་པའི་ཁ་སོ་རེད། ད་དེ་འདྲ་སྒུག་བྱས་བསྡད་ཤག་ལགས། དེ་བྱས། ད་དེ་བྱེད་དུས་རིན་པོ་ཆེ་ད་ལྟ་གསུང་སྟངས་ཅིག་ཞིག་ན། ཅིག་མ་འོངས་པ་ཅིག་ད་མི་མང་པོ་ཅིག་འཛོམས་ས་རེད། ས་ཆ་རྒྱ་ཆེན་པོ་ཅིག་ཡོད་ས་རེད། ཅིག་དེབ་ར་དེ་འདྲ་གི་ར་མཐུན་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་ས་རེད། ད་ལྟ་ད་པཱ་ལི་ནང་སོང་དེ་འདྲ་བྱས་པཱ་ལི་དང་སཾ་སྐྲྀཏ་ད་ཅིག་དེ་མིན་པའི་ཅིག་ད་གསུང་རབ་དེ་འདྲ་ར་ཅིག་མང་པོ་ཅིག་གྲ་སྒྲིག་ཅིག་དགོས། དེ་བྱེད་དུས་ཅིག་དཔེ་མཛོད་ཁང་སོགས་ར་དེ་འདྲ་ཅིག་ཡང་དཔེ་ཆ་གི་ཐོག་ནས་མཐུན་རྐྱེན་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་ས་རེད། ལགས་ཡོད། ད་ང་ད་ལྟ་འདི་ང་ཚོ་ད་སྟབས་བདེ་གི་ཁོ་ར་ནས་ལག་ལེན་བྱེད་ཡག་བྱེད་དུས། དཔེར་ན་ཞལ་འདོན་གནང་ཡག་འདི་གས་འདི་འདི་རེད། ད་ཞོགས་པ་སྤྱིར་བཏང་འདི་རེད། ང་ཚོ་མཉམ་པོ་ཞལ་འདོན་གནང་ཡག་འདི་ད་ལྟ་ད་ཐེག་དམན་ཚོ་ཡོད་པ་རེད་པ། དེ་འདྲས་དེ་ཚོ་ཕར་ཚུར་ད་ལྟ་སྒྲིག་བཞིན་པ་ཡིན། ཞལ་འདོན་བྱས། ཉིན་གུང་རྒྱབ་ལ་གཞི་རྩའི་ད་མང་ཆེ་དེ་འདྲ་ཞུ་ཡ་ད་ལྟ་བར་དུ་མང་ཆེ་སྨོན་ལམ་འདི་དགེ་འདུན་ཚོགས་ཀྱི་ཡོད་རེད་པ། ད་ལྟ་ང་ཚོ་ཞུ་ཡ་ད་མང་ཆེ་ལོ་གཅིག་གི་མི་སྐྱ་ཚོ་རེད། མི་སྐྱ་ཚོ་གཙོ་བོ་སྐད་བཏང་གི་ཡོད་རེད། ཨ་ནི་དགེ་འདུན་ཕྱོགས་སོ་སོ་ནས་དགེ་འདུན་བཞི་དང་གཅིག་ཨ་ནི་བཙུན་མ་བཞི་དང་གཅིག་མ་གཏོགས། འདིའི་ནང་ལོགས་ལ་ད་ཉིན་གུང་རྒྱབ་ལ་ཡིན་ད་གཞི་རྩའི་གི་བདེན་པ་བཞི་ནས་མར་འགོ་བཙུགས་ནས་ཨ་ནི་རྟེན་འབྲེལ་12་ལ་སོགས་པ་གཞི་རྩའི་ནང་པའི་ཆོས་ངོ་སྤྲོད་བྱེད་ཡག་དེ་ཚོ་འདི་བྱེད་ཡག་གཙོ་བོ་བྱས། ཉིན་གུང་རྒྱབ་ལ་བཀའ་འགྱུར་ཀློག་ཡག་རེད། ཨ་ནི་བཀའ་འགྱུར་འདི་རྒྱ་ཡིག་ནང་ལ་ཡོད་རེད། ཨིན་ཇིའི་ནང་ལ་ད་ལྟ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་བསྒྱུར་གནང་བཞིན་པ་ར་དེ་ཚོ་ནང་ལ་ཚུར་བདམས་བྱས། རིན་པོ་ཆེ་ལ་ཕར་འབྲེལ་བ་ཞུས་ཡོད། འདི་ནང་ཚུར་བདམས་བྱས་འདི་འདྲའི་ཁག་ཅིག་ཡང་ཁོ་རང་ཚོ་བྱེད་མཁན་མང་པོ་དེ་བ་ལ་ཡོད་རེད། འབྲེལ་ཡོད་བྱས་ཕར་ཚུར་བཟོ་བྱས། ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་བཀའ་འགྱུར་ཀློག་ཡག་རེད། བཀའ་འགྱུར་ཀློག་པའི་གཞུག་ལ་དགོང་དག་ཐ་ན་ད་འདི་རེད། ང་ཚོ་འཁྲབ་སྟོན་བྱེད་ཀྱི་ཡོད། དཔེར་ན་ད་ལོ་ཆ་བཞག་ན་འབྲུག་ནས་ཨ་ནི་ད་ཡང་འཁྲབ་སྟོན་ཀོང་པོ་དེ་འདྲ། ལ་དྭགས་ནས་འཁྲབ་སྟོན་ཀོང་པོ་དེ་འདྲ། ད་ནང་བཞིན་བལ་ཡུལ་ནས་ཨ་ནི་རྒྱ་གར་ནང་ལོགས་རེད། ཨ་ནི་དེ་མིན་གྱི་དེ་འདྲས་ཀྱི་ཡང་རིག་གཞུང་གི་འཁྲབ་སྟོན་བྱས་བྱས། ད་ད་ལྟ་ས་གནས་ཁོ་རང་ཚོས་ང་ཚོ་ཞུ་ཡག་བྱས་ན་རྒྱ་གར་ཀུམ་མེ་ལ་ཚོགས་ཀྱི་ཡོད་རེད། ནང་པའི་ང་ཚོ་མེ་ལ་འདྲ་བོ་ཞིག་ཚོགས་ཀྱི་ཡིན། ས་གནས་ཞུས་བྱས་ཁོ་རང་ཚོ་ཐུགས་མཉེས་པོ་གནང་གི་འདུག་ས་གནས་གང་ག་ལོག་ཅིག་དེ་དོ་སྣང་དང་ཁོ་རང་ཚོ་ད་གང་ཅིའི་ཐོག་ནས་ཡར་རྒྱས་ཡོང་དགོས་རེད་པ། དེ་ཐུགས་མཉེས་པོ་གནང་གི་འདུག་ལགས་སོ། དེ་ནི་ད་ལྟ་རིན་པོ་ཆེ་གི་དེ་ད་མཉན་ཡོད་དེ་ཅིག་དེ་འདི་མཆོད་རྟེན་བཞེངས་ས་ས་ཆ་དེ་རྒྱ་ཁྱོན་དེ་ག་ཚོད་ཙམ་ཙམ་ཡོད། དེ་ནས་ཅིག་ ད་སྔས་མ་བླ་མ་བཟོད་པ་རིན་པོ་ཆེ་གིས་རྡོ་རྗེ་གདན་ན་རྦད་དེ་རྒྱ་ཆེན་པོ་ཅིག་འཛུགས་སྐྲུན་བྱེད་ཀྱི་ཡིན་པའི་འཆར་གཞི་བཀོད། རྦད་དེ་དེ་འདྲ་བྱེད་དུས་ལོ་མང་པོ་འགོར་བྱས། ད་ཅིག་ས་གནས་འགོ་ཁྲིད་ཡིན་ན་ཅིག་མོས་མཐུན་བྱས་པ་ཡིན་ན་སོགས། ཡང་ཡུལ་མི་གིས་མོས་མཐུན་མ་བྱས་པ་སོགས། རྒྱ་གར་མང་གཙོ་རེད། རང་དབང་དཔེ་རྙོག་དྲ་ཆེན་པོ་རེད། ཅིག་རིན་པོ་ཆེ་མ་འོངས་པ་ཅིག་ད་ནས་འགོ་བཙུགས་བྱས་ཅིག་མཉན་ཡོད་འདི་འདྲ་འཛུགས་སྐྲུན་རྒྱ་ཆེན་པོ་འདི་འདྲ་རེ་ཅིག་བྱས་པ་ཡིན་ན། ཅིག་དེ་ཚོའི་དཀའ་ངལ་དེ་ཚོ་ཅིག་འཕྲད་མདོག་འཕྲད་ཀྱི། ལགས། འཕྲད་ཡིན་ན་མིན་ན། ད་ད་ལྟ་ང་ཚོ་འདི་ལས་ཀ་གྲ་སྒྲིག་བྱས་ནས་ད་ལོ་གཅིག་ལྷག་ཙམ་ཕྱིན་སོང་། ཕྱིན་བྱས་ད་སྤྱིར་བཏང་གི་གཞུང་གི་ཐོག་དང་དེ་བ་གི་ཨ་བོ་རྒྱལ་ཁབ་ཐོག་ལ་ཕལ་ཆེར་གང་ག་ཐག་ཆོད་བསྡད་ཡོད་ལགས། གཞུང་ནས་ཕལ་ཆེར་ད་སང་ཉིན་གནངས་ཉིན་ཕལ་ཆེར་འགོ་བཙུགས་ཡག་འདྲ་པོ་ཡིན། མ་གཞི་ང་གི་ཚུར་ཡོང་ག་ལ་མོ་ས་གནས་ལ་ཕྱིན། ཨ་ནི་ལྡི་ལི་ནས་ཁོང་ཚོ་ཨ་བོ་རྒྱག་མཁན་གྱི་ཨར་རྒྱག་ལས་ཁུངས་རེད། ཨ་ནི་ད་ག་ནང་བཞིན་ལྡི་ལི་ནས་ཡང་ཁོང་ཚོ་ད་ལག་རྩལ་གྱི་ཁོང་ཚོ་ང་ཚོ་ཨིན་ཇི་ནང་ཨིན་ཇི་ནེར་ཟེར་དགོས་རེད་པ། ད་ནས་ལག་རྩལ་གྱི་ཁོང་ཚོ་དེ་ཚོ་ཚང་མ་ལོ་དེ་ནས་སྐད་བཏང་ས་ཆ་ལ་རྟགས་བརྒྱབ། གང་ག་དེ་བརྒྱབ། ད་ལྟ་མི་གི་ལས་ཀ་བྱེད་བཞིན་པ་ཡིན། ཕལ་ཆེར་ཉི་མ་ཁ་ཤས་ནས་ཐོན་ཡག་དང་ཉི་མ་ཁ་ཤས་ནས་ཨ་བོ་འཛུགས་སྐྲུན་བྱེད་ཡག་དང་། ཨ་ནི་ཟླ་བ་18ཀྱི་ནང་ལ་ཕར་ཚར་ཐུབ་ཡག་ཅིག་འབད་བརྩོན་བྱེད་ཀྱི་ཡོད། གང་ཡིན་ཟེར་ན་2017གྱི་ལོ་ལ་ཨ་ནི་འབྲི་གུང་སྐྱོབ་པ་འདས་མཆོད་ལོ་800འཁོར་བའི་དུས་ཆེན་ཡིན། ཨ་ནི་འདིའི་གོང་ལ་ང་ཚོ་ཚར་ཡག་ད་ཚང་མ་ལོ་ཤུགས་ཤིག་བརྒྱབ་བྱས་ཚར་ཡག་བྱས་བྱས་དེ་འདྲས་ཀྱི་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་གནས་ཚུལ་བཟང་པོ་ཞུ་ཡག་གཅིག་ལ་ད་ལྟ་འདི་ད་ལྟ་བླ་མ་བཟོད་པ་རིན་པོ་ཆེ་གིས་སྐྱོན་ཡག་གི་ད་ལྟ་འཆར་གཞི་དེ་ཡང་དེ་ནི་དེ་ནས་ཐག་རིང་པོ་མ་ཡིན་པ་ཆུ་ཚོད་6གི་ས་ཆ་ལ་རྩྭ་མཆོག་གྲོང་ལ་ཡ་སྐྱོན་ཡག་དེ་ཨ་ནི་ཡུ་པི་གཞུང་ནས་ཕར་ཚུར་འབྲེལ་ཡོད་ཕར་ཚུར་ཐག་ཆོད་བཞག་བྱས། ཨ་ནི་འདིའི་རྒྱུད་ལ་ད་གནས་རྩ་ཆེན་འདིའི་དམིགས་བསལ་ཅིག་ཡོད་རེད། འདི་ནས་ང་ཚོ་མཉན་ཡོད་དེ་ལོ་ལྟར་རེ་ཚོགས་དགོས་རེད། འདི་སོང་ཙང་འདིའི་འཁྲིས་ལ་ད་ལྟ་གནམ་གྲུ་ཐང་ཅིག་ཆུང་ཆུང་ཞིག་འདུག་ཨ་ནི་ཁ་སང་དེ་མངའ་སྡེའི་བློན་ཆེན་བཅར་ཅིག་ད་དེ་མགྱོགས་སུ་བཟོ་ཡག་ཅིག་གི་ཐོག་ལ་ཡ་བྱས་པ་ཡིན། དེ་ཁ་སང་ད་དེ་བ་ཇེཊ་ཁོང་ཚོ་སྔོན་རྩིས་ཀྱི་ཚོགས་འདུ་ཚོགས་བྱས་དེ་བྱུང་མི་འདུག་ཡིན་ནའི་འདིའི་འཆར་རིས་རེ་བ་ཕུལ་བྱས་དེ་གནམ་གྲུ་ཐང་དེ་ཡག་པོ་བྱུང་ཐུབ་པ་ཡིན་ན་ཨ་ནི་མགྱོགས་པོ་ཅིག་ཡར་རྒྱས་ཡོང་ཡག་གི་དེ་ནི་རེ་བ་ཆེན་པོ་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་རྣམ་པ་ཚོ་འདི་ཡིག་ཆ་འདི་ནང་2015འི་སྤྱི་ཟླ་11པའི་ཚེས་པ་3ནས་ཚེས་པ་7བར་དུ་མཉན་ཡོད་ལ་ནང་པའི་རིག་གཞུང་དུས་སྟོན་ཆེན་མོ་ཟེར་འདི་འདྲ་འདྲ་ཅིག་ཚོགས་ཀྱི་ཡོད་ཟེར་འདི་ཡིག་ཆ་འདི་འདྲ་འདུག་ད་འདི་ནང་པའི་རིག་གཞུང་དུས་སྟོན་ཆེན་མོ་འདི་ག་རེ་ཚོགས་ཀྱི་རེད། ལགས་རེད། ད་འདིའི་ནང་གཙོ་བོ་འདི་ད་ལྟ་གོང་ཞུས་པ་ནང་བཞིན་རེད། གཙོ་བོ་ད་ལྟ་ང་རང་ཞོགས་ཀས་འདི་རེད། སྔོན་ལ་ཞལ་འདོན་བྱས། ཨ་ནི་དེའི་གཞུག་ལ་ད་ང་ཚོ་ད་རྩ་བའི་གཞི་རྩའི་གི་དེ་ནས་ནང་ཆོས་ངོ་སྤྲོད་བྱེད་ཡག་ད་དེ་འདྲ་བྱས། ཨ་ནི་འདིའི་ནང་ལ་ཡང་ད་མཁས་དབང་དེ་འདྲ་ཏོག་ཙམ་དེ་འདྲ་ཞུས་བྱས། ཨ་ནི་ང་ཚོ་དུས་རབས་21གི་འདིའི་ནང་ལ་ག་འདྲས་ནང་པ་ཚོས་འཛམ་བུ་གླིང་ལ་ཞབས་ཕྱི་ཞུ་ཐུབ་དགོས་ཀྱི་འདུག་དེ་འདྲའི་གི་ཐོག་ལ་ཨ་ནི་ཡང་ང་ཚོ་བགྲོ་གླེང་རེ་བ་བྱེད་ཡག་བྱས། ཨ་ནི་གཙོ་བོ་ང་ཚོ་འཛམ་གླིང་ད་ཞི་བདེ་ཡོང་ཡག་གི་ཆེད་དུ་ཨ་ནི་བཀའ་འགྱུར་ཀློག་ཡག་དེ་རེད། བཀའ་འགྱུར་ནང་ལོགས་བཀའ་འགྱུར་ནང་ལ་ད་མང་ཆེ་ད་འཇམ་དཔལ་མཚན་བརྗོད་དང་དེ་འདྲ་མང་པོ་ཞིག་ཀློག་གི་ཡོང་ཚུལ་བཀའ་འགྱུར་ནང་རེད། ད་ལོ་དེ་འདྲ་རེད། དེ་ཡིན་ན་དུས་སང་བཀའ་འགྱུར་ནང་ལ་ཡང་ཐེག་དམན་གྱི་ཡིན་ནའི་རེད། དེ་འདྲ་བདམས་བྱས་ཡང་ང་ཚོ་དམིགས་བསལ་གྱི་དེ་འདྲ་བཀའ་འགྱུར་ཀློག་ཡག་དེ་འདྲ་ཅིག་ད་དེ་འདྲ་བྱས། ཨ་ནི་དགོང་དག་རེད་སོང་ན་ཨ་ནི་ད་ནང་ཆོས་ད་ང་ཚོ་རིག་གཞུང་གི་ད་དུས་སྟོན་ཆེན་མོ་ཡིན་དུས་འདི་ནང་འཁྲབ་སྟོན་འདྲ་མ་འདྲ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་དེ་མིན་གྱི་ནང་པའི་འཁྲབ་སྟོན་འདྲ་མ་འདྲ། ད་ཆོས་དང་རིག་གཞུང་གཙོ་བོ་དེ་ད་དེ་བ་དེ་གཙོ་བོ་བྱས། ལགས་སོ། དེ་འདྲ་ད་ད་གིན་གོང་དུ་རིན་པོ་ཆེ་གིས་འདི་གསུངས་སོང་། ད་སྔས་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་མཚོན་པ་ཡིན་ན་མཉན་ཡོད་ཟེར་དུས་རྦད་དེ་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་དྲུག་གི་ནང་གི་རྦད་དེ་ཡ་གྱལ་གཅིག་རེད་ཟེར་དེ་འདྲ་གསུངས་སོང་། ཅིག་ལོ་རྒྱུས་རེ་དེ་འདྲ་དེ་ཡོང་ན་མཉན་ཡོད་ཟེར་དུས་ཧ་ལས་པའི་སྔས་མ་རྦད་དེ་ཅིག་ནང་པའི་རྒྱལ་ཕྲན་དེ་འདྲ་ཡིན་པ་དང་རྦད་དེ་ནང་པ་ཤུགས་ཆེན་པོ་དར་ས་དེ་འདྲ་འདྲ་ཅིག་རེད་ཟེར་ལོ་རྒྱུས་དེ་འདྲ་ནང་འཁོད་ཡོང་གི་འདུག་ཅིག་ད་ལྟའི་ཆ་དེ་ཅིག་མཉན་ཡོད་གཙོ་བོ་གྱུར་པའི་རྒྱ་གར་ནང་གི་ཅིག་ནང་པའི་གནས་སྟངས་དེ་ག་འདྲ་འདྲ་ཅིག་འདུག་མཉན་ཡོད་ཀྱི་ཅིག་ཉེ་འཁོར་གྱི་རྒྱ་གར་བ་ད་ཡུལ་མི་ཁོ་རང་ཚོ་ཅིག་ནང་པ་ཅིག་མུ་མཐུད་ནས་བསྡད་ཐུབ་ཡོད་རེད་པས། རྦད་དེ་ད་འགྱུར་ཚར་རེད། ད་གནས་ཆེན་ཁག་ནང་ལ་ད་མང་ཆེ་དེ་ནང་པ་ཉུང་ཉུང་རེད་པ། ནང་པའི་གི་ལྟེ་གནས་གཙོ་བོ་འདི་ན་ནིང་ང་ཚོ་འགྲོ་ཡག་བྱུང་། ཁོ་རང་ཚོ་སྐད་བཏང་བྱས་ད་ལྟ་ཌོག་ཊར་ཨམ་བེད་ཀར་གྱི་ད་ཆོས་བརྒྱུད་དེ་ག་རེད། འདིའི་ནང་ལ་ད་ལྟ་རྒྱ་གར་དཀྱིལ་དེར་ད་ནག་པུར་ཡིན་པ་ཡོད་ཕལ་ཆེར། དེ་གཙོ་བོ་བྱས་རྒྱ་གར་དེའི་སྒང་ལ་ཁོ་རང་འདིའི་ནང་ལ་དཔེ་ནང་པ་དཔེ་མ་སྲིད་པའི་མང་པོ་འདུག་ཨ་ནི་ཁོ་རང་ཚོ་ནང་ལོགས་ཅིག་ད་ནི་ད་ རྒྱལ་སྤྱིའི་ནང་པའི་གི་ཚོགས་འདུ་འདྲ་པོ་དེ་འདྲས་བྱས་བྱས་སྐད་བཏང་སོང་། ང་ཕྱིན་པ་ཡིན། དེ་ནས་ཐའི་ལེན་ནས་ཁ་ཤས་འདུག་འབྲུག་ནས་རེད། དེ་ནང་བཞིན་དེ་འདྲས་ཚོགས་པ་རེད། ཚོགས་བྱེད་དུས་ཁོང་ཚོ་དེ་ང་ཚོ་རྗེས་མ་འདི་ཚོའི་ནང་ཁོ་རང་ཚོ་ནང་ང་ཚོ་ཏོག་ཙམ་རོགས་པ་བྱེད་ཐུབ་པ་ཡིན་ན་ནི་ས་གནས་འདིའི་ཐོག་ལ་ཁོ་རང་སྤྱི་ཚོགས་ཁོར་ཡུག་རེད། ཁོ་རང་གང་ཅིའི་ཐོག་ལ་ནང་པ་དེ་བརྟན་པོ་ཡག་པོ་འཕེལ་རྒྱས་ཡོང་ས་རེད། ལགས། དེ་ནི་ད་ལྟ་ཅིག་རིན་པོ་ཆེ་ད་ལྟ་གོང་དེ་ཅིག་ང་ཚོའི་ད་ལོ་གི་ཅིག་ཚོགས་ཡ་དེ་ཅིག་ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་པོའི་དེ་སྐུ་འཁྲུངས་ནས་ལོ་800་འཁོར་བའི་དུས་ཆེན་དེ་འཁེལ་གྱི་ཡོད་ཟེར་དེ་འདྲ་གསུངས་སོང་། ད་ཅིག་འབྲི་གུང་བཀའ་བརྒྱུད་པ་ཟེར་ཅིག་བསྟན་པའི་སྲོལ་འབྱེད་མཁན་དེ་ད་སྐྱོབ་པ་འཇིག་རྟེན་གསུམ་མགོན་དེ་ཁོ་རང་ཡིན་ས་རེད། དེ་འདྲ་སོང་ཙང་ཡིན་ན་ཅིག་ད་ལྟ་བར་དུ་ད་ཅིག་འབྲི་གུང་སྐྱབས་མགོན་པའི་ཆོས་བརྒྱུད་འཛིན་པ་དེ་དབུ་ཁྲིད་དེ་ཆེ་ཚང་དང་ཆུང་ཚང་ཟེར་འདི་འདྲ་གཉིས་འདི་འདྲ་ཡོང་གི་འདུག་འདི་ཅིག་ག་དུས་ནས་བྱུང་བ་རེད་ད། ལགས་རེད། ད་སྤྱིར་བཏང་གི་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་དེ་ཁམས་བདེ་འདུས་ནས་འཁྲུངས། ཨ་ནི་ཡར་ཕེབས་ཕག་གྲུའི་སློབ་མ་གནང་། དེ་ནས་ཕག་གྲུ་གི་གདན་ས་ལོ་གསུམ་བསྐྱངས། ཨ་ནི་ཕག་གྲུ་ཤ་ཁ་ལ་མོ་གསེར་གྱི་རྡོ་རྗེ་ཐུགས་ཀར་ཐིམ་པ་ཚང་མས་མཚོན། དེ་འདྲའི་རྟེན་འབྲེལ་མང་པོ་ཅིག་བྱས་ནས་ཨ་ནི་གཞུག་གུ་ཕག་གྲུ་ལུང་བསྟན་ནང་བཞིན་གྱི་འབྲི་གུང་1179་ལོར་འབྲི་གུང་གདན་ས་དེ་ཕྱག་བཏབ། དེ་ནས་སློབ་མ་འབུམ་ཕྲག་མང་པོ་བསྐྱངས། དེ་འདྲས་བྱས་བྱས་ད་ལྟ་བར་དུ་ལོ་800་ཟེར་རེད། ཨ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་ཞལ་བཞུགས་པའི་སྐབས་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་འདས་ནས་ཨ་ནི་ཡང་སྲིད་ངོས་འཛིན་བྱེད་མཁན་འདི་འདྲས་ཀྱི་བྱུང་མི་འདུག་ཨ་ནི་གཙོ་བོ་འདིའི་སྐབས་ལ་ཨ་ནི་འབྲི་གུང་སྐྱུ་རའི་གདུང་ཟེར་ཡོད་རེད་པ། སྐྱུ་རའི་གདུང་གི་ནང་ལོགས་ལ་སྐུ་མཆེད་གཉིས་བྱུང་ན་ཨ་གཅིག་རབ་བྱུང་བྱས་བྱས་དེའི་གདན་ས་བསྐྱངས་ཡག་དང་། ཨ་ནི་ད་ལྟ་ཨ་ནི་ད་སྔགས་འཆང་ནང་ཉེ་དེ་བརྒྱུད་པ་དེ་ཟིན་ནས། ཨ་ནི་ཁ་ཤས་དེ་སྲིད་བསྐྱངས་ཡག་རེད་པ་ཅིག་དེ་འདྲས་བྱས་བྱས་མར་རིམ་པ་བྱུང་ནས་ཨ་ནི་ད་དུས་ཚོད་དེ་གོང་ས་ལྔ་པ་ཆེན་པོའི་བར་བར་དུ་ཨ་ནི་གདུང་རྒྱུད་ཀྱི་དེ་བྱུང་བ་རེད། ཨ་ནི་འདི་ནས་ཨ་ནི་གདུང་རྒྱུད་དེ་ཆད་ནས་ཨ་ནི་གོང་ས་ལྔ་པ་ཆེན་པོའི་གི་དུས་སྐབས་དེ་ནས་ཨ་ནི་ཡང་སྲིད་ངོས་འཛིན་བྱུང་ནས་ཨ་ནི་སྐུ་མཆེད་རྒན་པ་དེ་ལ་འབྲི་གུང་ཆེ་ཚང་ཟེར་བྱས། སྐུ་མཆེད་ཆུང་བ་དེ་ལ་འབྲི་གུང་ཆུང་ཚང་ཟེར་བྱས། ཨ་ནི་དེའི་ཡང་སྲིད་བྱུང་ནས་ཨ་ནི་དེའི་ཡང་སྲིད་དེ་མར་རིམ་པ་བཞིན་དུ་དེ་ནས་མར་ངོས་འཛིན་གནང་ཡག་བྱུང་ནས་ཨ་ནི་ད་ལྟ་བར་དུ་ངོས་འཛིན་ཡང་སྲིད་ད་སྐུ་ཕྲེང་བྱས་ན་བདུན། ཆུང་ཚང་རིན་པོ་ཆེ་ད་བརྒྱད་ལྔ་བདུན་དེ་འདྲ་སླེབས་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་ད་ལྟ་ད་གཙོ་བོ་དེ་འདི་ན་མར་གདན་རབས་ཤིག་བརྩི་གི་ཡོད་རེད་པ། གདན་ས་འཛིན་མཁན་གདན་རབས་ཨ་ནི་འདི་མར་བརྩིས་པའི་སྒང་ལ་37་བྱས་བྱས་དེ་འདྲས་ཀྱི་ཐོག་ནས་ད་འབྲི་གུང་བཀའ་བརྒྱུད་གདན་ས་འཛིན་མཁན་གདན་རབས་ཆེ་ཚང་ཆུང་ཚང་གཉིས་ཀྱི་ཐོག་ནས་ད་ཆུང་ཚང་རིན་པོ་ཆེ་ད་ལྟ་བོད་ནང་ལ་བཞུགས་བྱས་ཨ་ནི་དེ་ཕྱག་ལས་གནང་འདུག་ཁ་སང་ཉེ་ཆར་རང་ཡིན་པ་ཡོད། བོད་ད་ལྟ་ཀྲུང་གོ་ནང་བསྟན་ཚོགས་ཆུང་གི་ཚོགས་གཙོ་གཞོན་པ་འདེམས་བསྐོ་བྱུང་བྱས་ད་དེ་འདྲས་པའི་ད་ལྟ་བསྐྱངས་གནང་བཞུགས་ཡོད་རེད། ཨ་ནི་ངས་ད་ཕྱི་ལོགས་དུ་བར་དུ་རྒྱུགས་ཅིག་ཐེག་ལགས་སོ། ཨ་ནི་ད་ཅིག་སྤྱིར་བཏང་གི་ཆ་ནས་ཡིན་པ་ཡིན་ན་ཅིག་59་ནས་ཆོས་བརྒྱུད་གཞན་པ་གི་ཅིག་བླ་ཆེན་ཁག་ར་དེ་འདྲ་ཕེབས་ཅིག་ཆོས་བརྒྱུད་ད་གདན་ས་བསྐྱར་དུ་སྤེལ་ཏེ་ཕྱག་བཏབ་ཡ་ར་དེ་འདྲ་ཅིག་དུས་ཚོད་མང་པོ་ཅིག་བྱུང་ཡོད་རེད། ཅིག་འབྲི་གུང་བཀའ་བརྒྱུད་ལ་ཆ་བཞག་པ་ན་རིན་པོ་ཆེ་ཅིག་བཙན་བྱོལ་ཕེབས་ཡ་དཔེ་དེ་ཆེ་བོ་རེད། དེ་ནས་རྣམ་པ་ཚོ་ད་དྲ་རྒྱ་ར་དེ་འདྲ་ནང་ཐོན་ཏེ་1984་ལོ་གཞི་ནས་རིན་པོ་ཆེ་གིས་དེ་ས་ཆ་ཅིག་ལྡེ་ར་ལྡུན་དེ་ནས་ས་ཆ་ཅིག་གཟིགས་བྱས་ནས་དཔེ་དེ་ད་གདན་ས་ཕྱག་བཏབ་ཡ་དེ་འགོ་བཙུགས་པ་ཡིན་ཟེར་དེ་འདྲ་བྲིས་འདུག་ཅིག་དེ་ནས་84་ནས་ད་ལྟ་བར་དུ་ད་སྤྱི་ཡོངས་ཀྱི་ཆ་ནས་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་ཅིག་འབྲི་གུང་བཀའ་བརྒྱུད་པའི་ད་བྱང་ཆུབ་ཆོས་གླིང་མ་དགོན་གཙོ་བོ་གྱུར་པའི་ཅིག་ད་ག་ཚོད་ཟིན་ཡོད། ད་དེ་གི་གནས་སྟངས་ཅིག་ག་འདྲ་ར་ཅིག་ཡོད། ད་འབྲི་གུང་གདན་ས་གཙོ་བོ་ད་འབྲི་གུང་རང་སྐྱོབ་པ་འཇིག་རྟེན་གསུམ་མགོན་ཕྱག་བཏབ་པ་དེ་ཨ་ནི་འབྲི་གུང་གདན་ས་མཐིལ་རེད། ཨ་ནི་ད་ལྟ་ཕག་གྲུ་གདན་ས་མཐིལ་དེ་ཡང་སྔ་མ་ནས་གདན་ས་ཡས་མས་སུ་ཕག་གྲུ་གདན་ས་མཐིལ་ཡང་འབྲི་གུང་གི་གདན་ས་མཐིལ་དེ་ཡང་འདུག་ལྟ་རྟོག་བྱེད་བསྡད་ཡོད་རེད། ཡར་རྒྱས་བཏང་བྱེད་བསྡད་ཡོད་རེད། དེ་ནི་ད་བྱེས་ལ་བྱང་ཆུབ་གླིང་ད་སྒར་བྱེས་ཀྱི་གདན་ས་ཁོ་ཚོས་ཟེར་གྱི་ཡོད་རེད། འདི་ཡིན་དུས་འདིའི་ནང་ད་གཙོ་བོ་སློབ་སྦྱོང་གི་སློབ་གཉེར་བྱེད་ས་གཙོ་བོ་ཡིན། སྔོན་མ་ནས་དང་པོ་དེ་ད་བཤད་སྒྲུབ་གཉིས་ཡིན་དུས་ཨ་ནི་བཤད་གྲྭ་ཅིག་བཙུགས་པ་ཡིན། དགོན་པ་རེ་རེ་ནས་གྲྭ་པ་གསུམ་གསུམ་བྱས། འདི་དུས་ད་འཚོ་བ་དཀའ་ངལ་ཆེན་པོ་རེད། དེ་ཡང་དགོན་པ་ཆད་དེ་ཡ་ཕི་གེ་ཡ་ས་ཞིང་ཁལ་ནོར་བུ་མ་80་ཟེར་མཁན་ཅིག་རྗེ་བཙུན་སྒྲོལ་དཀར་གྱི་ཚོགས་ཡག་གི་རྟེན་ཞིག་ཏུ་འདིའི་ཚུར་འཁྱེར་ཡོང་རྗེས་ཁོང་ཚོས་བཤད་གྲྭ་ལ་བལྟས་བྱས་ཚུགས་པ་ཡིན། ལོ་བདུན་གྱི་ནང་ལ་ཨ་ནི་ད་བཅུ་གྲངས་ཤིག་ཡོད་རེད། དེ་མཐའ་འཁྱོལ་བ་ཁ་ཤས་བཞི་ཙམ་བྱུང་། དེ་འདྲ་བྱས་འདི་ནས་ཆུང་མ་དགེ་རྒན་མར་བྱས་བྱས་བྱང་ཆུབ་གླིང་84་འགོ་བཙུགས་ཡིན། ཐོག་མར་ལོ་རེ་རེ་ལ་འཛིན་གྲྭ་རེ་རེ་བརྒྱབ། སློབ་འཛིན་གྲྭ་ཚུགས་ཀྱི་ཚུགས་ཀྱི་ཁང་པ་འཛིན་གྲྭ་གཅིག་བརྒྱབ། འཛིན་གྲྭ་དང་པོ་བཙུགས། འཛིན་གྲྭ་གཉིས་པ་བརྒྱབ་འདུག་སློབ་གཉེར་དེ་གལ་ག་སོ་ལ་འགོར་གཞི་ཆེན་པོ་ཡིན་ཙང་ ཨ་བོ་ཏོག་ཙམ་རྒྱབ་སློབ་གྲྭ་ཚུར་ཏོག་ཙམ་རྒྱབ་འདུག་འདུག་བྱས་ལོ་ལྔའི་ནང་སྟབས་ཡག་པ་ཅིག་ད་དཀོན་མཆོག་ཐུགས་རྗེ་རེད། དེ་མིན་གྱི་སྦྱིན་བདག་ཚོ་རོགས་པ་བ་ཡག་པོ་གྲུབ་སོང་། འདི་ཚོ་བཤད་གྲྭ་དེ་དུས་བཤད་གྲྭ་ཐོག་མ་འདི་འགོ་ཚུགས་ས་སྐྱ་བདག་ཁྲི་རིན་པོ་ཆེ་གདན་འདྲེན་ཞུས་དགོངས་བཞེས་གནང་རེད། དགོན་པ་བརྒྱབ་པའི་སྒང་ལ་སྐྱབས་མགོན་ཡིད་བཞིན་ནོར་བུ་གོང་ས་མཆོག་གདན་འདྲེན་ཞུས་བྱས་དགོངས་བཞེས་བྱས་རེད། དེའི་གཞུག་གུ་སྲོང་བཙན་དཔེ་མཛོད་ཁང་བོད་དང་རིག་གཞུང་འདི་བྱས་འདི་འདྲ་རེད། ལ་དྭགས་རང་ལ་སྔ་མ་ནས་ད་ཡོད་མཁན་ཅིག་ཕལ་ཆེར་ཡུལ་ཚོ་50ནང་ལོགས་ལ་ད་ལྷ་ཁང་དགོན་པ་ཆེ་བཞི་ལྔ་འདི་འདྲ་ཅིག་ཡོད་རེད། ཨ་ནི་གྲྭ་རྒྱུན་ཐོག་མར་ང་ཡིན་པའི་སྒང་ད་ཕལ་ཆེར་ད་300 400། དེ་ནང་70ཙམ་བོད་ནས་ཚུར་ཡོང་པ་སྔ་མ་དེ་འདྲ་གྲྭ་རྒན་བྱས། ཕྱག་རྒྱུན་དེ་ཚོ་ལ་དྭགས་ལ་ད་སྔ་མ་ནང་བཞིན་ཅིག་གང་ཡིན་ཟེར་ན་བར་ལམ་བོད་ནང་བཞིན་གྱི་རིག་གནས་གསར་བརྗེ་དེ་ཚོ་ཆད་ཡོད་མ་རེད་པ། བྱས་ཡོད་དུས་ཅིག་ཆོ་ག་ཕྱག་ལེན་ད་ཕྱག་རྒྱུན་དེ་ཚོ་དཔེ་མ་སྲིད་པའི་སྔ་མ་ནང་བཞིན་དཔེ་ཡག་པོ་ཡོད་རེད། དེ་བྱས་བྱས་འདི་ཚོ་ཡི་གེ་འདུག་སེ་བྱས་རེད། དེ་ནས་བལ་ཡུལ་ལ་ད་ནུབ་ངོ་སྦྱོར་དགོན་པ་གསུམ་རྙིང་པ་གསུམ་ཟེར་ཡོད་རེད། གངས་རིན་པོ་ཆེ་མདུན་ལ་ལིམ་བི་ས་ཁུལ་ལ་ཡ། དེ་མིན་རྒྱ་གར་ནང་ལོགས་ལ་ད་དེ་འདྲ་བྱས་བོད་ནང་འདི་ད་གང་ག་བསྡོམས་ན་ད་ལྟ་ཅིག་དགོན་པ་130 40ད་དེ་འདྲས་ཡོད་ས་རེད། ཨ་ནི་ཆུ་ང་ཚ་ས་ན་ནི་དགེ་འདུན་ཅིག་ད་བཞི་ལྔ་ར་བ་དེ་འདྲས་ཡོད་མཁན་མཚམས་ཁང་། ཨ་ནི་ཡང་ཆེ་ཤོས་ཆ་བཞག་པ་ཡིན་ན་ཨ་ནི་སྒྲུབ་བརྒྱུད་དགོན་ལྟ་བུ་ཡིན་ན་རྫོང་ཁག་གསུམ་གྱི་ཨ་ནི་ཁྱབ་ཁོངས་ལ་ཡ་སྦྱིན་བདག་ཡོད་དེ་ངས་དེ་འདྲས་རྒྱ་ཆེན་པོ་དེ་འདྲས་ལ་འདུག་ལགས། དེ་ནས་ད་ཅིག་བྱང་ཆུབ་ཆོས་གླིང་ད་མ་དགོན་གཙོ་བོ་གྱུར་པའི་ད་ལྟ་རིན་པོ་ཆེ་གོང་དུ་ཅིག་ཡན་ལག་ར་ཁ་ཤས་ཅིག་གསུངས་སོང་། བཤད་གྲྭ་ར་དེ་འདྲ་ཅིག་མཐོ་སློབ་ཟེར། ད་སྤྱིར་བཏང་བྱས་པ་ཡིན་ན་ཅིག་དགོན་པ་ཅིག་ཡོད་ཚར་བའི་རྗེས་ལ་དགོན་པ་དེ་བསླབ་པ་སློབ་གཉེར་བྱེད་ས་ཡིན་དུས་ཅིག་དམིགས་བསལ་གྱི་ལོགས་ཀ་ཅིག་ཡང་ཅིག་ཚན་པ་དེ་འདྲ་དགོས་ཡ་མེད་པ་བཟོ་འདྲ་ཅིག་ཡོད་རེད། ད་ལྟ་རྣམ་པ་ཚོ་དྲ་རྒྱའི་ནང་བཀའ་བརྒྱུད་མཐོ་སློབ་ཟེར་གྱི་འདུག་བྱང་ཆུབ་ཆོས་གླིང་གི་དེ་རིན་པོ་ཆེ་ཅིག་དམིགས་བསལ་གྱི་དགོངས་པ་ཡོད་གི་ཡོད་གི་ཅིག་བཤད་གྲྭ་ར་དེ་འདྲ་ཡོད་གི་ཡོད་གི་དམིགས་བསལ་གྱི་བཀའ་བརྒྱུད་མཐོ་སློབ་ཟེར་དེ་དམིགས་བསལ་ཟུར་དུ་ཅིག་གི་སྐོར་ཅིག་བཙུགས་དགོས་དེ་ཡང་རིན་པོ་ཆེ་ཅིག་དགོས་པ་ག་རེ་རེད་ཅེས་ཟེར། ད་དེ་སྤྱིར་བཏང་ང་ཚོ་བྱང་ཆུབ་གླིང་འདི་དེའི་སྔོན་ལ་ད་བཤད་གྲྭ་ཟེར་ནའི་རེད། ཆོ་ག་ཕྱག་ལེན་ཟེར་མཁན་མཉམ་པོ་རེད་པ་བྱས་བྱས་འགྲོ་ཡོང་དུས་དཔེ་མ་སྲིད་པའི་དཀའ་ངལ་ཆེན་པོ་ཅིག་ཆགས། བཤད་གྲྭ་མང་པོ་ཅིག་བྱས་ཡོང་དུས་སྒང་ལ་ཆོ་ག་ཕྱག་ལེན་དེ་ཚོ་ཉམས་ཕྱིན། དེ་འདྲ་བྱས་ཡོང་དུས་འདིའི་དཀའ་ངལ་གཅིག་རེད། གཉིས་ནས་ད་ལྟ་འདི་ཨ་ནི་གཞི་རིམ་གྱི་དཔེར་ན་ད་ལྟ་ཐོག་མར་ངས་བྱང་ཆུབ་གླིང་འཛུལ་དུས་སྤྱིར་བཏང་གཞི་རིམ་འཛིན་གྲྭ་དྲུག་པ་ཡོད་མཁན་ལ་དྭགས་རེད་པ། དེ་ཚོ་རུག་རུག་བཟོས་བྱས། ཨ་ནི་འདི་བྱས་རེད། གཞི་རིམ་འཛིན་གྲྭ་དྲུག་པ་འདི་ཨ་ནི་སྤྱིར་བཏང་ད་ལམ་སྤྱིར་བཏང་གི་རྒྱ་གར་ནང་ལོགས་སློབ་གྲྭ་གཅིག་པ་རེད། སློབ་ཚན་ཞིག་ཚན་རིག་དང་གང་ག་ཡོད་རེད། འདིའི་ཐོག་ལ་ཨ་ནི་ལོ་དགུ་སློབ་སྦྱོང་བྱས་བྱས་དཔེ་ཆའི་གཞུང་ཆེན་ལྟ། འདི་ཚར་སོང་ན་ད་འདི་ནས་ཡར་འཛིན་གྲྭ་མཐོ་བ་དེ་ཨ་ནི་བཀའ་བརྒྱུད་ཀོ་ལེཇ་བཅུག་ནས་ཐོན་ནས་ཨ་ནི་ལོ་ད་བདུན་བརྒྱད་ཁ་ཤས་བྱས་ན་འདི་བྱས་ཡག་བྱས། ཨ་ནི་ད་ལྟ་ད་བོད་ནང་ལ་ཧི་མ་ལ་ཡའི་རིག་གཞུང་བསྟི་གནས་ཁང་གི་དཔེ་མཛོད་ཁང་འདིའི་ནང་ལ་ད་ད་ལྟ་དཀའ་ངལ་ཅིག་འཕྲད་འདི་ད་རྒྱ་གར་གཞུང་ཆོག་མཆན་བྱས་བྱས་ད་ལྟ་ཞིབ་འཇུག་ཁང་རེད་པ། འདིའི་ནང་ལ་ཕྱིན་ན་འགྲིག་རེད་དེ། ཡིན་ནའི་ཁོང་ཚོ་ད་འཛིན་གྲྭ་12ཐོན་པའི་གཞུང་གི་ལག་འཁྱེར་མེད་དུས་ཡང་འདིའི་ནང་ལ་དཔེ་དཀའ་ངལ་ཅིག་ཆགས་དྲགས་བསྡད་འདུག་ཨ་ནི་ད་ཟུར་བཙུགས་དགོས་ཡ་རེད་པ། ད་འདི་རེད་ལགས། ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་འདས་སོང་སྲོང་བཙན་དཔེ་མཛོད་ཁང་ཟེར་ཏེ་ང་ཕ་གིར་བཅར་ཡ་ད་ད་ལྟ་དུས་ཚོད་རག་མ་སོང་། ད་མི་མང་པོ་གིས་ཕ་གིར་དཔེ་མཛོད་ཁང་ཧ་ལས་པའི་ཡག་པོ་ཅིག་འདུག་ཟེར། མི་མང་པོ་གིས་དེ་འདྲ་ཟེར་གྱི་འདུག་དེ་འདྲ་སོང་ཙང་པར་ར་དེ་ནས་དཔེ་མཛོད་ཁང་ཆེན་པོ་ཞེ་པོ་ཅིག་འདུག་ཅིག་ད་སྤྱིར་བཏང་བྱས་ན་བཙན་བྱོལ་སྤྱི་ཚོགས་ནང་ཅིག་དཔེ་མཛོད་ཁང་དེ་འདྲ་མང་པོ་རེད། དཔེ་ཆ་ཅིག་དཀོན་པོ་དེ་འདྲ་མ་རེད། ཡིན་ན་རིན་པོ་ཆེ་གིས་ཅིག་སྲོང་བཙན་དཔེ་མཛོད་ཁང་ཟེར་དེ་འདྲ་ཆེན་པོ་ཅིག་རྒྱག་དགོས་དེ་ཅིག་དཔེ་ཆ་རིགས་ག་རེ་ག་རེ་ནང་དཔེ་དེ་བསྡུ་རུབ་བྱེད་ཀྱི་ཡོད། དེ་ནས་སྲོང་བཙན་དཔེ་མཛོད་ཁང་གི་ཅིག་དགོས་པ་གཙོ་བོ་ར་དེ་རིན་པོ་ཆེ་ག་རེ་དགོངས་པ་ཡིན། ད་སྲོང་བཙན་དཔེ་མཛོད་ཁང་གཙོ་བོ་དེ་དམིགས་ཡུལ་དེ་བོད་དང་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་གི་བསྟི་གནས་ཁང་ཅིག་རེད། འདིའི་ནང་དཔེ་ཆ་རུག་རུག་བཟོ་ཡ་འདི་ད་དང་པོ་ཐོག་མ་དེ་ངས་འདི་ནང་གཙོ་བོ་གཅིག་གཉིས་བྱས་ཡིན། དཔེ་ཆ་གང་ཡོད་པ་གང་ག་རུག་རུག་མ་བཟོས། དཔེར་ན་དཔེ་ཆ་འདི་འདྲ་ད་དགོན་པ་གང་ག་ལོག་ལ་ཡོད་རེད། དཔེར་ན་ག་ནས་གཡར་ནས་ཁྲིད་བསྡད་པ་ཡ་ཡ་ཡིན་ནའི་ད་ང་ཚོ་འདིའི་ནང་ལ་མེད་པ་ཅིག་གཞན་དག་མ་བྱས་པ་ཅིག་བཟོ་ཡ་གལ་ཆེན་པོ་རེད་བསམ། དེ་ཡིན་དུས་གཙོ་བོ་ཏུན་ཧོང་གི་ཡིག་ཆ་དེ་བྱས་ནས་ཅིག་བྱས་རེད། འདིའི་ནང་གཙོ་བོ་དེ་བཀའ་འགྱུར་གཙོ་བོ་ཞིབ་འཇུག་བྱས་ཡིན། བཀའ་འགྱུར་ཅིག་ད་ད་ག་ཁྲོམ་དེ་བར་ཉོས་བཞག་པ་མ་ཡིན་པ་དེ་ཚོ་སྤུས་དག་དཔེར་ན་སྡེ་དགེ་ཡིན་ན་སྡེ་དགེ་རང་ལ་པར་རྒྱབ་བཅུག་པར་རྒྱབ་ནས་ང་ཚོའི་དེ་བར་ལ་དགོན་པའི་ཨ་ནེ་རེ་གྲྭ་པ་དེ་འདྲས་བཏང་ནས་ཤོག་ལྷེ་རེ་རེ་བཞིན་ཞིབ་འཇུག་བྱེད་བཅུག་བོད་ཤོག་སྒང་ལ་འདི་ཚུར་འཁྱེར་ཡོང་ཡ། ལྷ་ས་ཡིན་ན་ལྷ་ས་པར་མ་རང་པར་ཤིང་བརྒྱབ་ནས་ངོ་མ་རང་བརྒྱབ་བྱས་འདུག་སེ་ཚུར་རུག་རུག་བཟོས་ཡོད། ཨ་ནི་དེ་ནང་བཞིན་གྱི་ད་ རྒྱ་ནག་གི་བཀའ་འགྱུར་ཡིན་ན་རེད། བསྟན་འགྱུར་ཡིན་ན་རེད། ད་ནང་བཞིན་གྱི་དེ་ནས་ཏུན་ཧོང་ནང་ལ་ཡོད་པའི་སྔོན་མ་གི་ད་རྒྱ་ནག་གི་བཀའ་འགྱུར་ཡིན་རེད། དེ་འདྲའི་མང་པོ་ཅིག་ཡོད། ཐ་ན་དེ་ནས་ང་ཚོ་བོན་གྱི་ཕྱོགས་ནས་ཡིན་ན་བོན་པོའི་གི་བཀའ་འགྱུར་བསྟན་འགྱུར་དེ་ཚོ་ཚང་མ་རུག་རུག་བཟོས་ཡོད། ད་གཙོ་བོ་ཞིབ་འཇུག་བྱེད་མཁན་གཙོ་བོ་དེ་ད་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་རེད་བ། དེ་གཙོ་བོ་རེད། འདིའི་ཐོག་ལ་ད་ལྟ་ད་བོད་དང་ཧི་མ་ལ་ཡའི་རིག་གཞུང་གི་སྐོར་ལ་ཨ་ནི་ཞིབ་འཇུག་གི་ཕན་ཐོགས་ཡོད་པའི་དཔེ་ཆ་དེ་འདྲ་རུག་དེབ་དེ་འདྲ་རུག་རུག་བཟོས་ཡོད། འདི་ད་ལྟ་ངའི་འོག་མ་འདི་PhD་བྱས་རེད། ཁོང་གིས་དེ་བ་ད་ངོ་ཤེས་པའི་ཨ་ནི་ད་སློབ་དཔོན་ཆེན་པོ་དེ་འདྲའི་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ཁྱེད་རང་བྱས་ན་དེབ་ཀྱི་དེ་ཞིབ་འཇུག་ཐོག་དེབ་ག་རེ་ག་རེ་ཡག་གི་རེད་བསམ་འཆར་བཏང་རོགས་གནང་། ཁོང་ཚོས་ཚུར་ཡི་གེ་བྱས་བྱས་འདི་ག་རུག་རུག་བཟོས་བྱས་ཨ་ནི་བོད་ཧི་མ་ལ་ཡ་དང་བོད་ཀྱི་ཐོག་ལ་ཨ་ནི་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་པའི་གི་དཔེ་ཆ་ཁག་ཅིག་ཕྱི་རྒྱལ་གྱི་མཁས་དབང་ཁག་གིས་མིང་ཐོ་གནང་པ་ནང་བཞིན་ཚུར་རུག་རུག་བཟོས་བྱས་ཨ་ནི་ད་བསྒྲིགས་དང་སྒྲིག་བཞིན་པ་ཡིན། འདིའི་ནང་གལ་ཆེ་ཤོས་གཅིག་ད་ལྟ་ཇིམ་སི་མི་དང་ཁོང་སྔོན་མ་ནས་ང་འབྲེལ་བ་ཆེན་པོ་ཡིན། ཕར་ཚུར་བྱས་ཁོ་རང་ཚོ་གི་དེ་ནས་འདི་ཡོད། ད་ལྟ་བོད་དུ་ག་ཚོད་ཡོད་ན་CD་ད་དཔེ་ཆ་རྒྱ་གར་དང་བལ་ཡུལ་ནང་བསྐྱལ་བ་ཚང་མ་ལོ་ཨ་ནི་འདི་ཀམ་པུ་ཊར་ནང་ད་རྩིས་རྒྱུག་འཁོར་ལོའི་ནང་ལྟ་ཆོག་ཆོག་དེ་འདྲ་ཡོད། ད་ག་ནང་བཞིན་ཨོ་རི་ཡེན་ཕའུན་ཌེ་ཤན་གྱི་རྒྱ་བལ་ཁུལ་ནང་ལ་དེ་ནས་སེ་འབྲས་དགེ་གསུམ་ནས་གཙོས་པའི་དགོན་པ་གང་གའི་ནང་ལ་བཀའ་ཆོས་གནང་པ་གང་ག་ཁོང་ཚོས་དེ་ནས་ད་འདི་ནང་ལ་ཚུར་རུག་རུག་བཟོས་བྱས་ཡོད་པ་འདི་ག་ཚང་མ་ཆ་ཚང་ཅིག་ང་ཚོ་གནང་སོང་། འདི་ག་ཚང་མ་ཕ་གིར་རུག་རུག་བཟོས་ཡོད། ལགས་སོ། ད་དེ་ནས་ད་རིན་པོ་ཆེ་ཕྱི་ལོགས་ཕེབས་པ་དེ་ནས་བཟུང་ཅིག་ད་ལྟ་བར་དུ་ཅིག་ད་ཅིག་ཕྱི་ལོགས་བྱས་པ་ཡིན་ན་ཅིག་འབྲི་གུང་བཀའ་བརྒྱུད་པའི་དེ་ཆོས་བརྒྱུད་ཀྱི་ད་ལྟ་བསླབ་པ་སློབ་གཉེར་ན་ཕྱོགས་གང་ཐད་ནས་ཧ་ལས་པའི་ཡག་པོ་བྱུང་བསྡད་ཡོད་རེད། ད་ཅིག་བོད་ནང་ལོགས་ན་ཁྱུང་ཚ་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད། ད་ཡིན་ན་ད་ཅིག་བོད་པ་ཚོ་ཅིག་གཞན་དབང་སྟབས་བསྟུན་ནས་འཚོ་དགོས་དུས་ཅིག་སྤྱི་ཡོངས་ཀྱི་ཆ་ནས་ཅིག་ད་མདོ་དབུས་ཁམས་གསུམ་མེད་པ་ཅིག་འབྲི་གུང་བཀའ་བརྒྱུད་པའི་དགོན་སྡེ་ཁག་གི་ཅིག་བསླབ་པ་སློབ་གཉེར་ར་དེ་འདྲའི་གི་ཐོག་ཅིག་ག་འདྲ་ར་ཅིག་ཡོང་གི་འདུག་ལ་ད་ལྟ་ད་ང་ཚོ་མདོ་སྨད་ཁུལ་ལ་གཙོ་བོ་ད་ཁམས་ཁུལ་ལ་སྔ་མ་ནས་ཕར་ཚུར་དཔལ་འབྱོར་ཐོག་ལ་རོགས་རམ་ཡག་པོ་བྱེད་ཐུབ་སོང་། དགོན་པ་མང་བཅུ་གྲངས་དཔེ་ཡག་པོ་བཞེངས་ཡོད་རེད། ཨ་ནི་བཤད་སྒྲུབ་ཀྱི་བསྟི་གནས་གཙོ་བོ་ད་ངས་འདི་བྱེད་ཀྱི་འདུག་ཁོ་རང་ཚོ་ཚང་མ་ལོ་བཤད་སྒྲུབ་གཙོ་བོ་བྱས་འདི་འདྲ་བྱེད་ཀྱི་ཡོད་རེད། དེ་ནས་བཤད་གྲྭ་འདིའི་ནང་ལ་ད་གཟེངས་སུ་ཐོན་པ་ར་བ་ཅིག་ད་ཆེ་ཤོས་ད་ལྟ་སྒྲུབ་བརྒྱུད་དགོན་པ་རེད། ཟླ་ཉིན་སྒྲུབ་བརྒྱུད་དགོན་པ་འདིའི་ནང་ལ་ཁོ་རང་ཚོ་དེ་ནས་ད་བོད་ཁམས་ཁུལ་ལ་ཡོད་པའི་དགུན་ཆོས་པའི་ཆོས་ཐོག་གང་ག་ལོག་བྱས་བྱས་དགོན་པ་ནང་ལ་ཡ་དེ་ནས་ད་ག་སོ་རེད། ཚོགས་ཡག་དང་དེ་འདྲའི་འདུག་ཨ་ནི་མང་པོ་ཅིག་དགོན་པ་མང་ཆེ་ནང་ལ་ཡང་ཆ་རྐྱེན་མེད་པ་དེ་ཚོ་མ་ཨ་ནི་བླ་བྲང་གི་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་སྔོན་མ་གདན་ས་ལ་མར་སློབ་གཉེར་བྱེད་ག་དང་མི་སྒེར་གྲྭ་པ་དང་མི་སྒེར་སློབ་གཉེར་བྱེད་བསྡད་ཡག་ཡོད། ད་ཡག་ཐག་ཆོད་ཟེར་དགོས་རེད། སློབ་སྦྱོང་འདི་ཚོ་ཡག་པོ་བྱེད་ཀྱི་འདུག་ཁམས་ཁུལ་ལ་ད་ལྟ་ཡག་པོ་བྱེད་ཀྱི་འདུག་ད་ཅིག་ད་བླ་ཆེན་ཚོ་འདི་ཝ་ཤིང་ཊོན་ག་དུས་ཕེབས་པ་ཡིན་ན་ང་ཚོ་ཅིག་དེ་གོ་སྐབས་དེ་བཟུང་བྱས་གང་ཐུབ་ཐུབ་ཀྱིས་ཅིག་བཅར་འདྲི་ཞུ་གི་ཡིན། ནའང་མང་པོ་ཅིག་བཅར་འདྲི་ཞུ་བའི་སྐབས་དེ་ཁོང་ཚོ་མང་ཆེ་ག་རེ་གསུང་གི་འདུག་ཟེར་ན་དཀའ་ངལ་ཆེ་ཤོས་དེ་དགེ་རྒན་རྦད་དེ་ཚད་ལྡན་མེད་པ་ནི་བོད་ནང་ང་ཅིག་དཔེ་ཁྲིད་ཀྱི་དགེ་རྒན་དེ་ཡག་པོ་མེད། དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་འདུག་ཕྱི་ལོགས་ནས་ཅིག་བཏང་དགོས་བསམ་པ་ཡིན་ན་ཅིག་བཏང་ཐུབ་ལ་མ་ཐུབ་ཀྱི་དཔེ་མི་སྲིད་པའི་དཀའ་ངལ་འདུག་ཟེར་དེ་འདྲ་མང་པོ་ཅིག་གིས་གསུང་གི་འདུག་རྣམ་པ་ཚོ་འབྲི་གུང་བཀའ་བརྒྱུད་པའི་ཆོས་བརྒྱུད་དེ་ཚོ་ཅིག་དགོན་སྡེ་ཁག་དགེ་རྒན་གྱི་དཀའ་ངལ་དེ་ག་འདྲ་རེད་ཅིག་འདུག་ད་འདི་དཀའ་ངལ་ཡོད་དུས་ད་ལྟ་ཁོང་ཚོ་ཞུས་པ་ནང་བཞིན་ཁོང་ཚོ་མར་འཇིགས་མེད་ཕུན་ཚོགས་ཆོས་སྒར་ལ་མར་བཏང་མི་སྒེར་སློབ་སྦྱོང་བྱས། དེ་འདྲ་རེད། འདི་མིན་པའི་ཡང་འདི་ནས་རྒྱ་གར་ནས་ཐོན་ནས་མར་ཕྱིན་པ་ཁ་ཤས་དེ་འདྲའི་ཡང་དགེ་རྒན་བྱེད་མཁན་ཁ་ཤས་ཡོད་ལ། ལྷ་རམས་པ་དང་དེ་འདྲའི་ཁ་ཤས་ཡོད་རེད། འབྲི་གུང་ཡིན་པ། ཨ་ནི་ད་ག་ནང་བཞིན་ང་ཚོ་འདི་ནས་བྱང་ཆུབ་གླིང་ནས་སློབ་གྲྭ་ཐོན་ནས་དེ་ནས་ཡང་ང་ཚོ་མཁན་པོ་དེ་འདྲ་ཐོན་ནས་དཔེར་ན་འཇང་ལྟ་བུ་ཅིག་ཡིན་ན་མི་སྒེར་ཕར་ལོག་ད་ཚོ་འདི་བ་སློབ་སྦྱོང་ཐོན། དེ་ནས་ཐའེ་ཝན་གྱི་ཧྥོ་ཀོང་ཧྲན་འདི་བ་ལ་ལོ་ཁ་ཤས་བསྡད། སློབ་སྦྱོང་བྱས་གང་ག་བྱས་ནས་མར་ཕྱིན་ནས་ཨ་ནི་ཡང་མི་སྒེར་བཤད་གྲྭ་གསར་པ་བཙུགས་ཡག་ང་ཚོ་ཕྱི་ལོགས་ནས་རོགས་རམ་བྱས། འདིའི་ནང་ལ་ཨ་ནི་སློབ་གྲྭ་ཡོད་ཡག་དང་ཁོ་རང་འགན་འཁྱེར་བྱས་ཡང་ཕར་ཁྲིད་ཡག་དེ་འདྲའི་ལས་ཀ་ཡག་པོ་བྱུང་སོང་དེའི་ཐོག་ལ། ལགས་སོ། དེ་ནས་ད་རིན་པོ་ཆེ་ད་ཉེ་དུས་ཅིག་ནས་རྒྱ་ནག་གཞུང་གིས་ཀྱི་བོད་ཀྱི་བླ་སྤྲུལ་ཁག་གི་ཡང་སྲིད་དེ་རྦད་དེ་བདག་པོ་རྒྱག་ཡ་དང་དེ་ཡིན་གཅིག་མིན་གཉིས་ཀྲུང་དབྱང་གི་ཆོག་མཆན་དགོས་རེད་ཟེར་ཡ་དེ་འདྲ་རྦད་དེ་དྲིལ་བསྒྲགས་དེ་འདྲ་ཤུགས་ཆེན་པོ་ཅིག་འདུག་ལྷག་པར་དུ་ནི་རྒྱལ་བ་རིན་པོ་ཆེ་མ་འོངས་པའི་ནི་ཏཱ་ལའི་བླ་མ་སྐུ་ཕྲེང་15་པ་དེ་རྦད་དེ་ཡིན་གཅིག་མིན་གཉིས་རྦད་དེ་ཀྲུང་དབྱང་གིས་རྦད་དེ་ཐག་བཅད་དགོས་ཀྱི་རེད་ཟེར་དེ་འདྲ་ཁྱབ་བསྒྲགས་ཞེ་པོ་ཅིག་བྱས་ཡོང་གི་འདུག་ཅིག་རིན་པོ་ཆེ་གི་དགོངས་ཚུལ་བྱས་པ་ཡིན་ན་ ཅིག་གོང་ས་མཆོག་གཙོ་བོ་གྱུར་པའི་བོད་པའི་བླ་མ་ཚོ་གི་ཡང་སྲིད་དེ་སུས་ཐག་བཅད་དགོས་ཀྱི་རེད། དེ་མཐར་ཐུག་གི་དབང་ཆ་དེ་སུ་ལ་ཡོད་དགོས་ཀྱི་རེད། རེད། ད་འདི་རེད་བ། ཁ་སོ་རེད། སྤྲུལ་སྐུ་ཡང་སྲིད་ངོས་འཛིན་ཞུ་ཡ་ཟེར་མཁན་དེ་ཆོས་ཕྱོགས་ཀྱི་གནད་དོན་ཞིག་རེད་བ། ཆོས་ཕྱོགས་གནད་དོན། ཆོས་ཕྱོགས་གནད་དོན་འདི་ཡང་དེ་ནས་ལས་རྒྱུ་འབྲས་ཀྱི་རྨང་གཞི་གི་སྒྲོམ་གཞི་གི་ཐོག་ལ། ཨ་ནི་སྐྱེ་བ་སྔ་ཕྱི་ཅིག་གི་དེ་ནས་ཁས་ལེན་བྱེད་ཡག་དེ་འདྲས་ཅིག་གི་དོན་དག་རེད། ཨ་ནི་དེ་ཡང་གང་ཟག་ཅིག་དཔེར་ན་ད་ཚེ་གཅིག་སྐྱེས་པའི་སྒང་ལ་ཚེ་ཕྱི་མ་འགྲོ་བའི་སྒང་ལ་དེའི་རྣམ་པར་ཤེས་པའི་གི་རྣམ་ཤེས་ཀྱི་སྒང་ལ་ས་བོན་བག་ཆགས་བཞག་ནས་དེའི་ས་བོན་དེ་སྨིན་ནས་སྐྱེ་བ་ལེན་དགོས་ཡག་ད། དེ་འདྲས་ཅིག་གི་ཐོག་ནས་ད་འགྲོ་སྟངས་དེ་རེད་བ། དེ་འདྲས་ཅིག་རེད། འདི་ཡང་ལྷག་པར་ད་སྐྱེས་བུ་གང་ཟག་འཕགས་པའི་གང་ཟག་ཅིག་ཡིན་ན་ཨ་ནི་དེ་ལྟ་བུ་གི་ལམ་གྱི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་ཨ་ནི་སྨོན་ལམ་གྱི་མཚམས་སྦྱར་གྱི་དེ་འདྲས་ཅིག་གི་རྟེན་འབྲེལ་མང་པོ་ཚོགས་ནས་ཨ་ནི་གྲུབ་དགོས་ཀྱི་ཡོད་རེད། འདི་ཡི་སྤྱིར་བཏང་སྤྲུལ་སྐུ་སུ་དང་སུ་ཡིན་ན་ཡང་སྤྲུལ་སྐུ་མཚན་ལྡན་གྱི་ཡང་སྲིད་ཅིག་དགོས་ཀྱི་ཡོད་ན་ཨ་ནི་འདི་ལྟ་བུ་གི་ད་ལམ་ནས་གྲུབ་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་ཐོག་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་རེད། ཨ་ནི་སྤྱན་རས་གཟིགས་སྤྲུལ་གཞི་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་རེད། ཨ་ནི་སྤྲུལ་མཁན་རྒྱལ་བ་རིན་པོ་ཆེ་རང་གི་ཐུགས་བསྐྱེད་ཀྱི་ཐོག་ནས་བསྐྲུན་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་རྒྱལ་བ་རིན་པོ་ཆེ་གནང་དགོས་ཀྱི་རེད་བ། དེ་ཁོ་རང་རང་བཞིན་གྱི་རེད། མ་ན་ར་ན་ར་བ་ཞིག་སྔོན་གྱི་ཐུགས་བསྐྱེད་ཕྱིན་ཚར་རེད། དེ་ལྟ་བུ་རེད། ཨ་ནི་འདིའི་ཐོག་ལ་ད་བར་ལམ་འདི་དང་འདི་རེད་མང་པོ་ཅིག་ང་ཚོ་ཞུས་ནས་དགོས་པ་གང་ཡང་མི་འདུག་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་ནས་སྔ་རྗེས་མང་པོ་ཅིག་བཀའ་གནང་ཚར་རེད། ཉེ་ཆར་ཡིན་ནའི་ངས་གོ་ཡག་ལ་ཅིག་ད་BBC་རེད། གསར་འགྱུར་ནང་ལ་མང་པོ་བཀའ་སློབ་གནང་སོང་ང་། དེ་འདྲ་ཅིག་རེད། ས་འདིའི་ཐོག་ལ་ཅིག་ང་ཚོ་བསམ་བློ་གཅིག་དང་མཚམས་མཚམས་དེ་ཚོའི་ཐོག་ལ་ང་ཚོས་མང་པོ་ཅིག་འདི་རེད་འདི་རེད་མང་པོ་བཤད་ཡོད་ན། འདི་ཆོས་ཕྱོགས་ཀྱི་རང་བཞིན་འདི་ཡང་སྲིད་ཕྱོགས་ཀྱི་རྣམ་པ་འདྲ་བོ་ཅིག་ལ་འགྱུར་མ་སྲིད་པ་མ་རེད། འདི་འདྲས་ཕྱིན་པ་ཡིན་ན་ཨ་ནི་ཕན་ཐོགས་མེད་པ་ཅིག་གནས་ཚུལ་ཅིག་རེད། འདིའི་ནང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ཉིས་སྟོང་ག་ཚོད་རེད། 2011་ལོ་ལ་ཡིན་པ། ཟླ་བ་དགུ་པའི་ནང་ཡིན་པ་རེད། ཨ་ནི་བོད་ད་གཞུང་མང་ཕྱི་ནང་གཉིས་ཀ་ལོ་ལ་ཡོངས་གྲགས་ཀྱི་ཡང་སྲིད་སྐོར་ལ་ཁྱབ་བསྒྲགས་གནང་བྱས་གནང་འདུག་འདིའི་ནང་ལ་དཔེ་གང་ག་གསལ་པོ་གསུངས་འདུག་ལྷག་པར་དུ་འདིའི་ནང་ལོགས་ལ་ཨ་ནི་མ་འོངས་པའི་རྒྱལ་བའི་ཡང་སྲིད་འདི་ཨ་ནི་ཅིག་དོགས་པ་དང་ཨ་ནི་འཁྱོག་བཤད་ཀྱི་ལམ་མི་དགོས་པ། ཨ་ནི་དཔེ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་གསལ་པོ་སྐུ་ད་ཐུགས་ད་དཔེ་བཞུགས་པའི་སྒང་ཐུགས་གསལ་པོ་ཡོད་པ་དང་སྐུ་གཟུགས་བདེ་པོ་ཡོད་པའི་སྒང་ལ་ཨ་ནི་དཔེ་གསལ་སྟོན་ཅིག་ཨ་ནི་མི་མང་ཚང་མ་ལོ་དཔེ་སེམས་ཁྲལ་བྱེད་མི་དགོས་མཁན་ཅིག་ད་དཔེ་ཁ་གསལ་ཅིག་ལམ་སྟོན་གནང་གི་ཡིན་གསུངས་འདུག་འདི་ནང་བཞིན་ཏན་ཏན་གནང་གི་རེད་བསམ་གྱི་འདུག་ལགས་སོ། ལགས། རིན་པོ་ཆེ་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ལགས་སོ།